ཡ་ཡ། མཐོང་གི་འདུག་ཁྱེད་ཚོ་མཐོང་གི་འདུག་འདུག་རྒན་ལགས། མཐོང་གི་མི་འདུག་མཐོང་གི་མི་འདུག་ན་མཐོང་གི་མི་འདུག་ལབ་ཤོག་ལོ། ཨོ་རྒན་ལགས། ཡ་ཡ་ཡ། ད་ང་ཚོ་དེ་རིང་གི་བསླབ་གཞི། དེ་རིང་གི་བསླབ་གཞི་ལ་དེ་རིང་ལབ་ན་ང་ཚོ་ཧ་གོ་གི་ར། ཨོ་རྒན་ལགས། ཨ་ནི་བསླབ་གཞི་ལབ་ན་ཧ་གོ་སོང་། བསླབ་གཞི་ལབ་ན་ཧ་གོ་སོང་། ད་རེས་ཡོང་ཡ། ངེད་ཀྱིས་མཚམས་མཚམས་ངེད་ཀྱིས་མཚམས་མཚམས་ག་རེ་ལབ་ཡོད། དེ་རིང་གི་བསླབ་གཞི་ལབ་ནས་བྲིས་ཡོད་ར། མཚམས་མཚམས་ངེད་ཀྱིས་དེ་རིང་གི་སྦྱང་བྱ་ལབ་ནས་བྲིས་ཀྱི་ཡོད། ཁ་སང་ངས་དེ་རིང་གི་སྦྱང་བྱ་ལབ་ནས་བྲིས་ཡིན་པ། ས་བ་བཏགས་སྦ་ཡ་བཏགས་སྦྱ་ང་སྦྱང་། བ་ཡ་བཏགས་བྱ། རེད་བ། ག་རེ་ལབ་ན་འདི་གཉིས་ཀ་དོན་དག་གཅིག་པ་རེད་ལོ། དེ་རིང་གི་བསླབ་གཞི་ལབ་ན་ང་ཚོ་དེ་རིང་གི་ང་ཚོ་སློབ་སྦྱོང་བྱས་དེ་ལབ་དགོས་རེད། རེད་བ། བསླབ་གཞི། དེ་ནང་བཞིན་དེ་རིང་གི་སྦྱང་བྱ་ལབ་ན་དེ་རིང་ང་ཚོ་སྦྱང་ཡ་དེ་ག་རེ་ཡིན་མིན་དེ་ཤེས་དགོས་རེད། ཧ་གོ་སོང་ར། ཨོ་རྒན་ལགས། ཨོ་ཡ། དོན་དག་གཅིག་པ་ཆགས་པ་རེད་ར། ད་དེ་རིང་དུས་ཚོད་ག་ཚོད་རེད་ལབ་ན། ཡ་དེ་བྱམས་པས་གཅིག་ཀློག་དང་། དེ་ག་ཚོད་རེད་ཤག་དེ་བྱམས་པས་ལགས། ལགས། དེ་ཀློག་དང་། ཡ་དེ་རིང་ག་ཚོད་རེད་ཤག་ཚེས་གྲངས། རྒན་ལགས་དེ་སུམ་པ་རེད་ཤག་དེ་སུ་ནང་ལ་བྲིས་དེ་ལ། བོད་སྐད་ཨིན་ཇི་ནང་ལ། བོད་སྐད་ནང་ཀློག་དང་ཡ། 2021། ཏ་རིག་བདུན་པ་ནས་25། ད་ཏ་རིག་ལབ་ན་བོད་པའི་ག་ལབ་ཀྱི་རེད། སྤྱི་ཚེས། ར་ཚེས་པ། མ་རེད་མ་རེད། ཟླ་བ་བདུན་པ་རེད་བ། སྤྱི་ཟླ་བདུན་པའི་ཚེས་25་རེད་བ། ཡ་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 ཡ། ད་དེ་ཕྱིར་ར། ཨ་ནི་ང་ཚོ་དེ་རིང་གི་བསླབ་གཞི་དང་དེ་རིང་གི་སྦྱང་བྱ་འདི་ག་རེ་རེད་ལབ་ན། དང་པོ་འདི་སྔོན་རྗེས་མིང་གསུམ་ངོས་འཛིན། ད་སྤྱིར་བཏང་ཁྱེད་རང་ཚོ་འདི་སྔོན་ལ་ང་ཚོ་སྤྱིར་བཏང་སྦྱང་ཡ་སྦྱང་ཚར་རེད། འདི་ཚོ་གལ་ཆེན་པོ་རེད། ད་འདི་ཚོ་ཡག་པོ་ཤེས་ན་བོད་ཡིག་འདི་ཡག་པོ་ཆགས་ཀྱི་རེད་ར། འདི་ཚོ་ཡག་པོ་མ་ཤེས་ན་བོད་ཡིག་འདི་ཡག་པོ་ཆགས་ཀྱི་མ་རེད། ཧ་གོ་སོང་ར། དེ་འདོད་ནི། དེ་ཕྱིན་ནས་ངས་གལ་ཆེན་པོ་ཅིག་ལབ་ཀྱི་ཡོད་རེད་བ། སྔོན་རྗེས་མིང་གསུམ། སྔོན་རྗེས་མིང་གསུམ་ལབ་ན་ད། སྔོན་ལབ་ན་སྔོན་འཇུག་བྱེད། རྗེས་ལབ་ན་རྗེས་འཇུག་ད་ངས་འདི་རྗེས་ལ་བསྟན་དགོས་ར། མིང་ལབ་ན་ང་ཚོ་མིང་གཞི། འདི་གསུམ་དེ་ང་ཚོ་ར་སྤྲོད་བྱས་ཏེ་བྱེད་ར། ཨ་ནི་གཉིས་པ་འདི་མགོ་ཅན་གསུམ་ངོས་འཛིན། ད་མགོ་ཅན་ངས་སྤྱིར་བཏང་མགོ་ཅན་འདི་ཁ་སང་སྔ་མ་ལབ་ཚར་ར། མགོ་ཅན་ཡི་གེ་ག་ཚོད་ཡོད་རེད། ལ་དང་མགོ་ཅན་ག་ཚོད་ཡོད་རེད། ལ་གསུམ་ཡོད་རེད། གསུམ། གསུམ་ག་རེ་ལ་དང་། ར་མགོ་ལ་མགོ། ར་མགོ་ལ་མགོ་ས་མགོ་གསུམ། གསུམ་ཀ་ང་ཚོ་ལབ་ཚར་ཡིན་པ། ལབ་ཚར་ཚར་མ་རེད། གསུམ་ཀ་ང་ཚོ་སྦྱངས་ཚར་ཡིན་པ་ཁ་སང་ར། ར་མགོ་ལ་མགོ་ས་མགོ་གསུམ་ཀ་ང་ཚོ་སྦྱངས་ཚར་ཡིན་པ། ད་སྦྱངས་ཚར་ན་ཡང་ཁྱེད་རང་ཚོ་ཅི་བྱས་ན་ཁ་སང་སེམས་ཁུར་རྒྱག་འདི་སྔོན་ར་མགོ་སྦྱངས་ནས་ཉི་མ་མང་པོ་འགྲོ་ར། དྲན་པ་བརྗེད་ཚར་ན་དྲན་ནས་ངེད་ཀྱིས་དེ་རིང་ཚང་མ་མཉམ་དུ་བསྟན་གྱི་ཡིན་ལོ། ཨོ་ཡ་དེ་ཕྱིར་ར། ཨ་ནི་གསུམ་པ་དེ་ང་ཚོ་བསྡུས་ཀློག་སྦྱང་བརྡར། བསྡུས་ཀློག་ལབ་ན་ང་ཚོ་སྦྱོར་ཀློག་བྱས་ནས་ར། བསྡུས་ཀློག་ཁ་སང་ང་ཚོ་ག་རེ་བྱས་རེད། འབྲི་དེབ་བྱས་ཡིན་པ། རེད་མ་རེད། ཨོ་ཀེ་ལ། དེ་རིང་དེ་བསྡུས་ཀློག་ལབ་ནས་ར། བསྡུས་ཀློག་ལབ་དེ་ང་ཚོ་ཡི་གེ་ཀློག་སྟངས་རེད། ཡི་གེ་ཀློག་སྟངས་ག་འདྲ་བྱས་ནས་ཀློག་ཡ་ལབ་ན། བསྡུས་ཀློག་སྦྱང་བརྡར་ལབ་ནས་བསྡུས་བྱས་ནས་ཀློག་ཡ་དེ་ལ་ག་ལབ་དགོས་རེད། བསྡུས་ཀློག་ལབ་དགོས་རེད་ར། ཨོ་ཀེ་ལ། ཨ་ཡ་ང་ཚོ་ད་དེ་རིང་སྐར་མ་45་ནང་ལོགས་ལ་སྦྱང་ཡ་སྡེ་ཚན་འདྲ་བོ་གསུམ་ཡོད་རེད་ར། ཨོ་ཡ་དེ་ཧ་གོ་བ་བྱེད་ར། ད་དང་པོ་དེ་ག་རེ་རེད་ལབ་ན་ང་ཚོ་སྔོན་རྗེས་མིང་གསུམ་ཡིན་པ་ར། སྔོན་རྗེས་མིང་གསུམ་ལབ་དུས། སྔོན་རྗེས་མིང་གསུམ་ལབ་དུས་ཁྱེད་རང་ཚོ་གསུམ་ཅིག་ཡོད་པ་ཧ་གོ་གི་འདུག་འདུག་མི་འདུག་ཨོ་ཀེ་ལ། གའུ་ས་གཞི་སུ་མ་གསུམ། གའུ་ས་གཞི་སུ་མ་གསུམ་དེ་ག་རེ་ལབ་དགོས་རེད། གྲངས་ཀ་གསུམ་ར་རེད་མ་རེད། རེད། Three. རེད། ལ། Three. Three, three ཏག་ཏག་རེད། ག་ས་གཞི་སུ་མ་གསུམ་དེ་ཐི་རི་ར། ད་ཐི་རི་ལབ་དུས་གསུམ་ཡོད་རེད་ལ། གསུམ་ག་རེ་ག་རེ་གསུམ་ཡོད་ས་རེད། གསུམ་དེ་ག་རེ་གསུམ་ཡོད་ལབ་ན། སྔོན་འཇུག་ཅིག་ར་སྔོན། ད་ངས་བསྟན་གྱི་ཡིན་ར། སྔོན་ལབ་དེ་རེད། ད་སྔོན་ལབ་དེ་སྔོན་འཇུག་ཅིག་ར། ཨ་ནི་རྗེས་ལབ་ཅིག་དང་རྗེས་ལབ་དེ་རྗེས་འཇུག་ཅིག་ར། ཨ་ནི་མིང་ལབ་ཅིག་དང་མིང་ལབ་དེ་ག་རེ་རེད་ལབ་ན། ལ་མིང་གཞི། མིང་གཞི་ར། ཨོ་ཡ་འདི་གསུམ་ལ་རེད། ད་འདི་གསུམ་ལ་ག་རེ་ལབ་ཀྱི་རེད་ལབ་ན། སྔོན་རྗེས་མིང་གསུམ་ལབ་ཀྱི་རེད། ཧ་གོ་སོང་ར། ཨོ་ཀེ་ལ། ཡ་ཡ། ད་ང་ཚོ་སྔོན་འཇུག་སྔོན་འཇུག་ལབ་ན་ག་ཚོད་ཡོད་རེད་ལབ་ན་སྔོན་འཇུག་དེ་ལ་ག་ཨ་ནི་ག་ད། སྔོན་འཇུག་ག་རེ་རེད། སྔོན་འཇུག་ག་ཚོད་ཡོད་རེད། དེ་ལ་ལྔ་ཡོད་རེད། ཨ་ནི་ལ་ད། ག་ད་བ་མ་འ། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཧ་གོ་སོང་ངས། བསྟན་འཛིན་ཀུན་བཟང་ཧ་གོ་སོང་ངས། ག་ད་བ། ཝེ། ས་ན་རོ། ས་ང་བཏགས་སྔ་ན་རོ་སྔོ་ན་སྔོ། སྔོན་འཇུག་ག་ཚོད་ཡོད་མེད་ཧ་གོ་སོང་ངས། 11. ལ། Five. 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 ག་རེ། Five ཏོག་ཙེ། ག་ད་བ་མ་ཝ། འདི་ལྔ་ལ་ག་ལབ་རེད། ག་ད་བ་མ་འ། འདི་ལྔ་དེ་ལ་ག་ལབ་རེད། སྔོན་འཇུག་ཧ་གོ་སོང་ར། སེམས་ཅན། བསྟན་འཛིན་ཀུན་བཟང་ཧ་གོ་སོང་ངས། སྔོན་འཇུག་ལྔ་ཧ་གོ་སོང་། དེ་རྣམ་རྒྱལ་ཧ་གོ་ཡ། སྔོན་འཇུག་ལྔ་ཧ་གོ་ཡ། དེ་རྣམ་རྒྱལ་ལ། སྔོན་འཇུག་ཧ་གོ་ཡ། ཡ་ཡ། ད་འདི་ཀློག་དང་ཡ། དེ་རྣམ་རྒྱལ་འདི་ཀློག་དང་ཡ། ག་འོ་ད་ན་རོ་དོ་ང་དོང་། འདི་ནང་ལ་སྔོན་འཇུག་འདི་ག་རེ་རེད། འདི་ནང་ལ་སྔོན་འཇུག་འདུག་ཨེ། ག་དེ། ག་འོ་ད་ན་དོ་ང་དང་ལ་ག་དེ་སྔོན་འཇུག་རེད་ར། ཡ་ཡ། ཨོ་ཡ། ཨོ་དགོངས་དག་དགོངས་དག་ང་དེ་འགྲིག་སོང་། ད་འདི་ཀློག་དང་། དེ་རྣམ་རྒྱལ་འདི་ཀློག་དང་། ག་ང་ས་གང་། ག་ང་ས་གང་ལབ་དུས་ག་དེ་སྔོན་འཇུག་རེད་འདུག་ཨེ། མི་འདུག་ག་དེ་ག་རེ་རེད། མིང་གཞི། མིང་གཞི། འདི་ཡག་པོ་ཧ་གོ་ཤིག་ཁྱེད་རང་། ད་གིན་ག་འོ་ད་ན་རོ་དོ་ང་དང་ལབ་དུས་ག་དེ་སྔོན་འཇུག་བྱེད་ར། ག་ང་ས་གང་ལབ་དུས་ག་དེ་སྔོན་འཇུག་མ་རེད་ར། མིང་གཞི་རེད། ཧ་གོ་སོང་ར། དེ་ངས་རྗེས་ལ་ཡག་པོ་ཞིག་བསྟན་དགོས་ལོ། དེ་ག་རེ་བྱས་ནས་ཡིན་མིན་དེ། ཡ་ཡ། འདི་རྗེས་ལ་བསྟན་འཛིན་ནམ་མཁའ་ལགས། ལ། ནམ་མཁའ་ལགས་འདི་ཀློག་དང་ཡ། ད་ད་ག་ག་ད་ག། ད་འོ་ག། ད་ག་ད་ག་ག། ད་འོ་ག་ག་ག། ད་འོ་ག་ག་ག། འདི་ནང་ལོགས་ལ་སྔོན་འཇུག་ག་རེ། སྔོན་འཇུག་ཧ་གོ་སོང་ང་ཁྱེད་རང་གིས། སྔོན་འཇུག་དེ་ད་རེད། སྔོན་འཇུག་སྤྱིར་བཏང་ག་ཚོད་ཡོད། སྔོན་འཇུག་ག་ད། སྔོན་འཇུག་སྤྱིར་བཏང་ལྔ་ཡོད་ར། རེད་མ་རེད། རེད་འདུག་འདི་སྔོན་འཇུག་ཆགས་སོང་ཨ། འདི། འདི་ག་རེ་ཤག་འདི་ག་ལ་འདུག་འདི་ཀློག་དང་། ང་འདི་ཁྱེད་རང་ག་རེ་ཕོན་བྱེད་ཀྱི་འདུག་མཐོང་མི་འདུག་ཁྱེད་རང་། མི་འདུག་དེ་ག་ཅེ་པ། ད་ག་ད་མཐོང་གི་འདུག་མཐོང་ཡི་ད་ག་ད་མཐོང་མི་འདུག་ཨ་ཅེ་གཞན་པ་མཐོང་གི་འདུག་དེ་གཞན་པ་མཐོང་གི་འདུག་ཁྱེད་རང་དེ་ད་ལྟ་ད་ལྟ་དེ་ཐུག་འདུག་ད་མཐོང་གི་འདུག་ཨ། ཡ་ཡ་ད། ད་ག་ད་ལ་ད་འདི་སྔོན་འཇུག་རེད་པས། སྔོན་འཇུག་རེད། ད་ག་ད་ལབ་དུས་ད་འདི་སྔོན་འཇུག་མ་རེད་ལོ། མིང་གཞི་རེད། ཧ་གོ་སོང་ར། ད་འོ་ག་ག་ག་ལབ་དུས་ད་འདི་སྔོན་འཇུག་རེད། ཧ་གོ་སོང་ར། ཡ་ཡ། འདི་ངས་རྗེས་ལ་འགྲེལ་བཤད་རྒྱག་གི་ལོ། རྗེས་ལ་ངས་ཡག་པོ་བཟོས་བཞག་ཡོད། འདི་དུས་ཧ་གོ་ར། འདི་རྗེས་ལ། འདི་བདེ་ཆེན་ལ་སླེབས་མི་འདུག་དེ་བདེ་ཆེན་སླེབས་མི་འདུག་སླེབས་མི་འདུག་བདེ་ཆེན་མེད་ན་ཨ་ནི་དེ་བསོད་ནམས་ལགས་ཀློག་དང་། དེ་བསོད་ནམས་ལགས། ཡ། བ་འོ་ད་ག་བག། བ་འོ་ད་ག་བག་ལབ་དུས་འདི་ནང་ལ་སྔོན་འཇུག་དེ་ག་རེ་རེད། བའོ། སྔོན་འཇུག་དེ་བ་དེ་རེད་བ། ད་དེ་སྔོན་འཇུག་རེད། ད་དེ་མིང་གཞི་མ་རེད། ག་དེ། ག་དེ། ག་དེ་ཧ་གོ་མ་སོང་། རྗེས་འཇུག་ར། རྗེས་འཇུག་རྗེས་འཇུག་འདིར་དང་། སྤྱིར་བཏང་ང་ཚོ་འདི་སྤྱིར་བཏང་སྔོན་འཇུག་ལྔ་ཡོད་རེད། ག་ག་ད་བ་མ་ཝ། སྔོན་འཇུག་ལྔ་བཞག་སོང་ཨ། ཡ། བ་འོ་ད་ག་ཡ་བདག་ལབ་དུས་ད་དེ་སྤྱིར་བཏང་སྔོན་འཇུག་རེད་དེ། ཡིན་ན་ཡང་བ་འོ་ད་ག་ཡ་བདག་ལབ་དུས་ད་དེ་སྔོན་འཇུག་རེད་པས་ཟེར་ན་ད་སྔོན་འཇུག་ཆགས་ཀྱི་མ་རེད་ལོ། ག་རེ་བྱས་ལབ་ན་ཁོ་མིང་གཞི་ཆགས་པ་རེད། སྔོན་འཇུག་འདི་བ་དེ་གཅིག་པོ་སླེབས་ཀྱི་རེད་ར། རེད་རེད། ཡ་ཡ། འདི་ངས་ཅིག་འགྲེལ་བཤད་བྱའོ་ར། ཨ་ནི་དགོངས་དག་འདི། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད་ལབ་དུས་དེ་ལ་སྔོན་འཇུག་རེད། བ་དེ་སྔོན་འཇུག་རེད་པས། མིང་གཞི། བ་དེ་མིང་གཞི་རེད། ཡིན་ན་ཡང་བ་ཡི་གེ་དང་པོ་ཡོད་པ་ཙམ་གྱིས་སྔོན་འཇུག་ཆགས་མ་རེད་ར། མ་རེད་མ་རེད། ཡ་ཡ་ཡ། བ་གོ་དེ་རྗེས་ལ་ངས་བསྟན་དགོས་ར། ཨ་ནི་འདི་ཅི་དེ་བརྗོད་པ་ལས་མི་འདུག་རྒན་ལགས། འདུག་དེ་བརྗོད་པ་ལ་དེ་ཡང་ན་དེ་ཆུ། རྒན་ལགས་མ་རིག་འདུག་དེ་བརྗོད་པ་ལ་དེ། རྒན་ལགས་འདུག་དེ་བརྗོད་པ་ལ་འདུག་དེ་བརྗོད་པ་ལ་དེ། ཐུག་ཡི་མི་འདུག་རྒན་ལགས་ཧང་། དེ་བརྗོད་པ་ལ་ཡོད་པས། དེ་བརྗོད་པ་ལ། དེ་བརྗོད་པ་མི་འདུག་ཡ་ཡ། དེ་བརྗོད་མེད་ན་དེ་ཆུ་ཚོད་ལོངས་དང་། དེ་ཆུ་ཚོད་ལ། ལགས་རྒན་ལགས། དེ་ལོ་དང་། དེ་ནང་ལོགས་ལ་སྔོན་འཇུག་ག་རེ་བྱ། རྒན་ལགས་ཐུག་ཡི་མི་འདུག་མ། ལ། རྒན་ལགས་མཐོང་ཡི་མི་འདུག་མ་རེད། དེ་བྱམས་པས་ཁྱེད་རང་གཅིག་པུ་མཐོང་གི་མེད་ན་ང་འདི་བྱུང་མ་རེད། ཁྱེད་རང་གི་འདི་ནས་གཅིག་ཆགས་རེད་ར། གཞན་པ་ཚོ་མཐོང་གི་འདུག་བ། ཁྱེད་རང་ག་རེ་བྱས་ན་གཅིག་བྱས་རེད་ལོ། ཁྱེད་རང་འདི་ནས་ལྟ་དང་། ཨ་ནི་འདི་ནང་ལ་སྔོན་འཇུག་འདི་ག་རེ་ལབ་ཡིན་དེ་ཁྱེད་ཚོ་ལ། རྒན་ལགས་མ་རེད། ང་འདི། ང་འདི་མིང་གཞི། བ་དེ། བ་དེ་རྗེས་འཇུག་རྗེས་འཇུག་ཡ་ཡ། འགྲིག་ཤག་འགྲིག་ཤག་དེ། མ་ང་མང་། མ་ང་མང་ལབ་དུས་མ་དེ་སྔོན་འཇུག་རེད་པས། རེད། རྒན་ལགས་མིང་གཞི་རེད། མ་ང་མང་ལབ་དུས་མ་དེ་མིང་གཞི་རེད། སྔོན་འཇུག་མ་རེད། ཧ་གོ་སོང་ར། མ་འོ་ང་ལྔ་ལབ་དུས་མ་དེ་སྔོན་འཇུག་རེད། ཧ་གོ་སོང་ར། རེད་རྒན་ལགས། སྔོན་འཇུག་ཡིན་མིན་ག་འདྲ་ལྟ་དགོས་ལབ་ན། འདི་སྐབས་སུ་ང་དེ་མིང་གཞི་བཞག་མ་དེ་མིང་གཞི་དེ་གང་ལ་འདུག་བ། འོ་དེ་དེ་ག་རེ་ཆགས་རེད། སྔོན་འཇུག་ཆགས་དགོས་རེད། ཧ་གོ་སོང་ར། ཨོ་རྒན་ལགས། ཨ་ནི་མ་ང་མང་ལབ་ན། མ་ང་མང་ལབ་དུས་མ་དེ་ཁོ་རང་མིང་གཞི་ཆགས་བསྡད་རེད། དེ་དུས་ཁོའི་སྔོན་འཇུག་ལབ་ནས་ཡོད་མ་རེད། ཧ་གོ་སོང་ར། དེ་དུས་མ་དེ་མིང་གཞི་རེད། སྔོན་འཇུག་མ་རེད། ཧ་གོ་སོང་ར། ཨོ་རྒན་ལགས། ཡ་ཡ། ཡི་གེ་ཚང་མ་འགྲོ་སྟངས་དེ་འདྲ་རེད་ད་ར། ཨ་ནི་དེ་རྗེས་ལ། བསྟན་འཛིན་ཀུན་བཟང་ལགས་ཀློག་དང་། བསྟན་འཛིན་ཀུན་བཟང་ལགས། འ་ག་ག་འག་འ་འོ་ག་ག་འག་འ་འོ་ག་ག་འག་ལབ་དུས་བ་དེ་ག་རེ། བ་ག་ཤེ། བ་དེ་ག་རེ། ཙི་ཙི་རེད། སྔོན་འཇུག་སྔོན་འཇུག་བ་དེ་ག་རེ། སྔོན་འཇུག་རེད་ར། སྔོན་འཇུག་སྔོན་འཇུག་སྔོན་འཇུག་བ་དེ་སྔོན་འཇུག་ཅིག་ར། ག་དེ་མིང་གཞི། ག་གཞན་པ་དེ་རྗེས་འཇུག་ར། ད་འདི་ག་རེ། རྒན་ལགས། དེ་ཀུན་བཟང་ལགས་ད་འདི་ག་རེ། བ་ཞབས་ཀྱུ་བུ་ག་བོད། བ་ཞབས་ཀྱུ་བུ་ག་བོད་ལབ་དུས་བ་དེ་སྔོན་འཇུག་རེད་པས། རེད། བ་ཞབས་ཀྱུ་བུ་ག་བོད་ལབ་དུས་བ་དེ་སྔོན་འཇུག་མ་རེད་ལོ། བ་དེ་ག་རེ། མིང་གཞི་རེད། ཧ་གོ་སོང་ར། མིང་གཞི། ཡ་ཡ། ཡ་ཡ། དེ་ཀུན་བཟང་ལགས་ཐུགས་རྗེ་གནང་། ཨ་ནི་འདི་ད་ང་ཚོ་འདི་རེད་ད། འདི་ཅིག་སྔོན་འཇུག་ལྔ་འདི་འགྲོ་ཚར་བ་ཞིག་ར། སྔོན་འཇུག་ལྔ་ཡོད་པ་ཧ་གོ་སོང་ངས། སྔོན་འཇུག་ག་ཚོད་ཡོད་རེད་ལ། སྔོན་འཇུག་ག་ཚོད་ཡོད་རེད་ལབ་སོང་ན། སྔོན་འཇུག་ག་ཚོད་ཡོད་རེད་ལབ་ན། ལྔ་ཡོད་རེད། ལྔ། ལྔ་ཡོད་རེད། ལྔ་དེ་ག་རེ་རེད་ལབ་ན། ག་ད་བ་མ་ཝ། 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 ཡ་ཡ་ཡ། ཡ་ཡ་ཡ་ཡ། ད་ལྟ་ཧ་གོ་སོང་། ད་རྗེས་འཇུག་རེད་ད་ར། རྗེས་འཇུག་ལ་ག་ཚོད་ཡོད་མེད་ཧ་གོ་ཡོད། རྗེས་འཇུག་རྗེས་འཇུག་10་ཡོད་ར། 10་དེ་ག་རེ་ཡ། ག་ང་ད་ན་བ་མ། ག་ད་བ་མ། ག་ང་ད་ན་བ་མ། ར་ལ་ས་ན། ར་ལ་ས་ན་རྗེས་འཇུག་10། ཡ་ཡ་ད་ར། ར་ལ་ས། ཡ་ཡ། ག་ང་ད་ན་བ་བྱེད་རོ། ད་ངས་འདི་གོང་རིམ་བཞིན་བསྟན་དགོས་ར། ག་ང་ད་ན་བ་བྱེད་རོ། ད་འདི་སྐབས་སུ་དེ་རེད་ད། བའོ་ད་ག་ཡ་བདའ། ད་འདི་སྐབས་སུ་བའོ་ད་ག་ཡ་བདའ་ལ་ཞིག་ཏོ། ཨོ་རྒན་ལགས། འདི་ཀློག་དང་། བསྟན་ཆོས་ལྡན་ལ་ཀློག་དང་། འདྲི་ཟེར། བསྟན་ཆོས་ལྡན་ལ། བའོ་ད་ག་བདག་འདི་སྐབས་སུ་ག་འདི་ག་རེ་རེད། རྗེས་འཇུག་བ་འདི། Wait, no, མ་རེད། བ་རྗེས་འཇུག་བ་རྗེས་འཇུག་རེད་མ་རེད། རེད། ད་འདི། མིང་གཞི། ད། སྤྱིར་བཏང་འདི། སྤྱིར་བཏང་རྗེས་འཇུག་ནང་ལོགས་ལ་བ་དེ་ཡོད་ཡ་ཡོད་རེད། ད་དེ་འདུག་བ། བ་དེ་འདུག་བ། བ་དེ་རྗེས་འཇུག་རེད་འདུག་བ། ཡིན་ན་ཡང་ད་ལྟ་འདི་ལ་བའོ་ད་ག་ཡ་བདག་ལ་ཀློག་དུས་ཙ་ནས་བ་དེ་རྗེས་འཇུག་རེད་ལབ་ན་བ་དེ་རྗེས་འཇུག་མ་རེད་ལོ། བ་དེ་ག་རེ་རེད། སྔོན་འཇུག་རེད་བ། ད་དེ་ག་རེ་རེད། ད་དེ་ག་རེ་རེད། ད་དེ་མིང་གཞི་རེད་བ། ད་དེ་ནང་ལོགས་ལ་རྗེས་འཇུག་ག་རེ་ལབ་ན་ག་དེ་རེད། ཧ་གོ་སོང་ར། ཡ་ཡ་ཡ། ག་དེ་རྗེས་འཇུག་ཆགས་ས། ད་འདི་ཀློག་ད་འདི། ག་ང་གང་། ག་ང་གང་ལབ་དུས་ག་དེ་རྗེས་འཇུག་རེད་པས། མ་རེད། ག་རེ་རེད་ག་དེ། མིང་གཞི། ཨ་ནི་ང་དེ་ག་རེ་རེད། སྔོན་འཇུག་ཝེ། རྗེས་འཇུག་ག་དེ་རྗེས་འཇུག་ག་རེ་བྱས་ན་ང་དེ་རྗེས་འཇུག་རེད་ར། ག་དེ་མིང་གཞི་བཞག་མིང་གཞི་འདི་གི་རྗེས་ལ་ཡོད་ན་ག་ལབ་ཀྱི་རེད། རྗེས་འཇུག་མིང་གཞི་གཅིག་བཞག་ནས་འདི་གང་ལ་ཡོད་ན་ག་ལབ་ཀྱི་རེད། སྔོན་འཇུག་ལབ་ཀྱི་རེད། ཧ་གོ་སོང་ར། ཨོ་རྒན་ལགས། ཨོ་རྒན་ལགས། ཡ་ཡ་ཡ། གཅིག་པ་རེད། བསྟན་བྱམས་པ་ལགས་འདི་ཀློག་དང་། བསྟན་བྱམས་པ་ལགས། བསྟན་བྱམས་པ་ལགས། ཡོད། ཡོད། འདི། བ་ན་རོ་བོ་དེ་སྔོན་འཇུག་ད་འདི། ད་དེ་རྗེས་འཇུག་ད་འདི། ད་དེ་རྗེས་འཇུག་བ་དེ་སྔོན་འཇུག་ཆགས་སོང་ཨ། ཨོ། ཨ་ནི་མིང་གཞི་མི་འདུག་བ། མིང་གཞི། ཨོ། བོད་ཡིག་གཅིག་ཡོད་ན་མིང་གཞི་ཡིན་གཅིག་མིན་གཅིག་ཡོད་དགོས་ར། སྔོན་འཇུག་དང་རྗེས་འཇུག་མེད་པ་དེ་འདྲ་ཡོད་རེད། ཨ་ནི་མིང་གཞི་དེ་ཡིན་གཅིག་མིན་གཅིག་ཡོད་དགོས་ར། བ་རེད། ཨོ། བ་ན་རོ་བོ་དང་བོད་ལབ་དང་བའོ་ད་ག་ཡ་བདག་ལབ་དེ་གཉིས་ཀློག་སྟངས་འདྲ་གི་དེ། འདྲ་བོ་མི་འདུག་ཀློག་སྟངས་འདྲ་བོ་མི་འདུག་བ། བའོ་ད་ག་ཡ་བདག་ལབ་དུས་བའོ་ལབ་ནས་ཀློག་འདུག་བ། བ་ན་རོ་བོ་དང་བོད་ལབ་དུས་བ་དེ་ག་ལབ་རེད། བའོ་ལབ་ནས་ཀློག་གི་མི་འདུག་བ། ཨོ། བྱས་ཙང་ག་རེ་ལབ་ན་བའོ་ད་ག་ཡ་བདག་ལབ་དུས་བ་དེ་ག་རེ་རེད། སྔོན་འཇུག་རེད་ར། བ་ན་རོ་བོ་དང་བོད་ལབ་དུས་བ་དེ་ག་རེ་རེད། མིང་གཞི་རེད། ཧ་གོ་སོང་ར། བ་དེ་ཁོ་རང་མིང་གཞི་བྱས། ད་དེ་རྗེས་འཇུག་ད་འདི་ལ་ག་རེ་སྔོན་འཇུག་ཡོད་མ་རེད། ཧ་གོ་སོང་ར། ཨོ། ཡ་ཡ་ཡ་ཡ། ཨ་ནི་འདི་ཅི་ར། འདི་ཅི་ལ་གྲོགས་མོ་བསམ་གཏན་ལགས་ཡོད། གྲོགས་མོ་བསམ་གཏན་ལགས། ཡོད། གྲོགས་མོ་བསམ་གཏན་ལགས་འདི་ཀློག་དང་ཡ། ཕ་ན་ཕན། ཕ་ན་ཕན་ལབ་དུས་ཕ་དེ་ག་རེ། ཕ་དེ་སྔོན་རྗེས་མིང་གསུམ་ནང་ལོགས་ནས་ག་རེ། ན་དེ་ག་རེ། ན་དེ་རྗེས་འཇུག་བྱེད་ར། ན་དེ་རྗེས་འཇུག་བྱེད་ར། ཨ་ནི་ཕ་དེ་ག་རེ་ལབ་ན་ཕ་དེ་མིང་གཞི། ཧ་གོ་སོང་ར། ཡ་ཡ། ཕ་ན་ཕན་ལབ་དུས་ཕ་དེ་མིང་གཞི་མ་གཏོགས་ཕ་དེ་སྔོན་འཇུག་ཡོད་མ་རེད། རྗེས་འཇུག་ཡོད་མ་རེད་ར། ཕ་དེ་མིང་གཞི་རྐྱང་པ་རེད། འདི་རྗེས་ལ་ན་དེ་ཡོད་ཙང་ན་དེ་ག་རེ་ཆགས་ཀྱི་རེད། ཨ་ནི་རྗེས་འཇུག་ཆགས་ཀྱི་རེད་ར། ཡ་ཡ། ནི་དེ་སྐལ་བཟང་ལྷ་སྐྱིད་ལགས་ཡོད། སྐལ་བཟང་ལྷ་སྐྱིད་ལགས། ཡོད། འདི་ཀློག་དང་། ད་འགྲེང་བུ་དེ་ཕ་དེབ། ད་འགྲེང་བུ་དེ་ཕ་དེབ་ལབ་དུས་ཙ་ནས་ཨ་ནི་ད་དེ་ག་རེ་རེད། ད་དེ་སྔོན་འཇུག་རེད། མིང་གཞི་རེད། རྗེས་འཇུག་རེད། སྔོན་འཇུག་མིང་གཞི། ཕ་དེ། མིང་གཞི་ར། ཨ་ནི་བ་དེ། རྗེས་འཇུག་ད་ལྟ་རེད། ད་ལྟ་རེད། དེ་ལྟ། ད་འགྲེང་བུ་དེ་ལབ་ན་ད་དེ་སྒང་ལ་དབྱངས་ཅིག་འདུག་བ། བ་ན་རོ་བོ་ལ་བ་ན་རོ་བོ་དང་བ་དེ་སྒང་ལ་དབྱངས་ན་རོ་ཞིག་འདུག་དེ་འདྲའི་དབྱངས་ཡོད་སོང་ན་འོ་ཡི་གེ་འདི་ག་རེ་ཆགས་ཀྱི་རེད་ལབ་ན་སྔོན་འཇུག་ཁྱོན་ནས་ཆགས་ཀྱི་མ་རེད་ལོ། སྔོན་འཇུག་ཁྱོན་ནས་ཆགས་ཀྱི་མ་རེད། ག་རེ་ཆགས་ཀྱི་རེད། ག་དུས་ཡིན་ན་ཡང་མིང་གཞི་ཆགས་ར་གོ་སོང་ར། ད་ཁོ་མིང་གཞི་ཆགས་ཚར་ན་ཁོ་རང་གི་རྗེས་ལ་ཡོད་ན་ག་རེ་ཆགས་ཀྱི་རེད། རྗེས་འཇུག་རོ། ཧ་གོ་སོང་ར། ཡ་ཡ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། ཡ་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 ཡ། ཡ་ཡ་ད་ཁྱེད་རང་ཚོ་ནང་ཞིག་ས་གོ་ཡ་ད་ངས་མ་ཀློག་བཞག་ར། ད་རྗེས་འཇུག་ང་ཚོ་ག་ང་ད་ན་བ་བར་དུ་འགྲོ་སོང་རེད་མ་རེད། ལྔ་འགྲོ་སོང་། རེད་རྒན་ལགས། ད་ག་ཚོད་ལྷག་ཡོད་རེད། ལྔ་ལྷག་ཡོད་ར། ག་ང་ད་ན་བ། བ་མ་བ་ར་ལ་ས་ར། ཨོ་རྒན་ལགས། ཨོ་ཡ། ད་ག་ན་རོ་གོ་མ་ས་གམ། ད་དེ་ག་ན་རོ་གོ་མ་ས་གམ་ལ་དེ་ག་དེ་མིང་གཞི་རེད་ར། ཁོ་ལ་དབྱངས་ཅིག་འདུག་ཨ་ནི་ག་དེ་རྗེས་སུ་མ་དེ་ག་རེ་རེད་ལབ་ན་རྗེས་འཇུག་རེད་ར། ད་ཁྱེད་རང་ཚོ་ཡིན་ན་ས་དེ་ལབ་ཡོད་མ་རེད། ས་དེ་ག་རེ་ཆགས་རེད་ལབ་ན་ས་དེ་ཡང་འཇུག་ཆགས་ཀྱི་རེད། དེ་སྐབས་སུ་ར་ཧ་གོ་སོང་ར། ག་དེ་མིང་གཞི། མ་དེ་རྗེས་འཇུག་ས་དེ་ཡང་འཇུག་ཧ་གོ་སོང་ར། ཨོ་རྒན་ལགས། ཡ་ཡ་ཡ། ཨ་ནི་ད་འུ་ཀ་ཨ་ཀ་ལ་ད་དེ་སྔོན་འཇུག་བྱེད་ར། ཀ་དེ་མིང་གཞི། བ་དེ་རྗེས་འཇུག་རེད་རྒན་ལགས། དེ་ནང་བཞིན་གའོ་ས་ར་སར་ལབ་དུས་ག་དེ་སྔོན་འཇུག་བྱེད་ར། ས་དེ་མིང་གཞི། ར་དེ་རྗེས་འཇུག་ཨ་ནི་གའོ་ས་ལ་སལ་བྲིས་དུས་ས་ནི་ལ་དེ་རྗེས་འཇུག་བྱེད་ར། ས་དེ་མིང་གཞི། ག་དེ་སྔོན་འཇུག་ག་ཞབས་ཀྱུ་གུ་ས་གོས་ལབ་དུས་ཙ་ནི་ག་དེ་མིང་གཞི་བྱེད་ར། ཨ་ནི་ས་དེ་རྗེས་འཇུག་ཧ་གོ་སོང་ར། ཨོ་རྒན་ལགས། ད་ཁྱེད་རང་ཚོ་རྗེས་འཇུག་གི་དཔེ་བརྗོད་བྲིས་ལབ་སོང་ན་རྗེས་འཇུག་མ་དེ་གི་དཔེ་བརྗོད་བྲིས་ན་ཡིན་གཅིག་མིན་གཅིག་མ་དེ་དེ་འདྲའི་ཡང་འཇུག་བྲིས་དགོས་རེད་ལོ། ག་ན་རོ་གོ་མ་ས་གམ་ལབ་འདྲ་བོ་དང་ཡང་མིན་ན་ག་མ་གམ་ལབ་ནས་མིང་གཞི་ཡོད་པ་ཞིག་དེ་རྗེས་ལ་མ་དེ་སླེབས་པ་བྱས་ནས་བྲིས་དགོས་རེད། ཧ་གོ་སོང་ར། ཨོ་རྒན་ལགས། ཡ་ཡ་འོ་ཡ་འོ་ཡ། ད་འདི་ཡིན་གཅིག་ང་ཚོ་རྗེས་འཇུག་10་དེ་ཚར་ད་ལོ། ཨོ་རྒན་ལགས། ཨོ་ཡ། ད་ག་རེ་ལྷག་ཡོད་རེད་ལབ་ན་སྔོན་རྗེས་མིང་གསུམ་ནང་ལ་ག་རེ་ལྷག་ཡོད་རེད་ལབ་ན་མིང་གཞི་དེ་ལྷག་ཡོད་རེད་ར། ད་མིང་གཞི་དེ་ང་ཚོ་ལས་སླ་པོ་རེད་ར། མིང་གཞི་ག་ཚོད་ཡོད་རེད་ལབ་ན་མིང་གཞི་ཀ་ནས་ཨའི་བར་དུ་ཡི་གེ་30་ཡོད་རེད་ར། རེད་མ་རེད། ཨ་ནས་བར་དུ་ཀ་ནས་ཨ་བར་དུ། ཨའི་བར་དུ་ཡི་གེ་30་དེ་ཚང་མ་ག་རེ་རེད། མིང་གཞི་རེད། ད་མིང་གཞིའི་ནང་ལོགས་ནས་རྗེས་འཇུག་10་ཚུར་ལེན། རྗེས་འཇུག་10་དེའི་ནང་ལོགས་ནས་སྔོན་འཇུག་ལྔ་བྱས་ནས་ཕར་ལེན་དགོས་ར། ཧ་གོ་སོང་ར། ཨོ་རྒན་ལགས། ཡ་ཡ་ཡ་དེ་བྱེད་དེ་བྱེད་ར། ད་ངས་འདི་འཐེན་དགོས། ག་ང་ས་གང་ལབ་དུས་ག་རེ་བྱེད་ཀྱི་རེད། ཁ་ཁུག་དེ་ད། ག་ང་ས་གང་ལབ་དུས་ག་འདི་ག་རེ་རེད། མིང་གཞི། ཨ་ནི་ཡང་འཇུག་འདི་ག་རེ་རེད། རྒན་ལགས་ཡང་འཇུག་འདི་ས་རེད། འདི་རྗེས་འཇུག་འདི་ང་འདི་བྱེད་ར། རྒན་ལགས། ཡ་ཡ་དེ་ཆུ་ཚོད་ཡག་པོ་བས་ད་གཞན་པ་ཅིག་ལན་རྒྱག་ད་ཡ། དེ་ཆུ་ཚོད་མ་ཡིན་པ་ཅིག་ལན་རྒྱག་ད་ཡ། སུ་ཡིན། སུ་ལན་རྒྱག་གི་ལ། ལན་རྒྱག་གི། སུ། དེ་ཀུན་བཟང་ལ་ཡིན། སུ་རེད། སྐལ་བཟང་ལགས་ཀྱི་ཡིན། ཡ་ཡ་ཡ། ཨ་ནི་དེ། ག་དེ་ག་རེད། ཡ་ག་དེ་མ་ལ་བྲིས་དེ་ངས་དེ་སྐོར་དེ་ལ་བྲིས་རེད། ཡོད་བྲིས་རེད་ར། ཨ་ནི་ཁྱེད་རང་ལན་རྒྱག་བྲིས་རེད། ད་འདི་ལས་སང་སྔོན་འཇུག་ལས་སང་སྔོན་འཇུག་འདི་ག་རེ་རེད་འདི་ནང་ལོགས་ནས། ག་འདི་ར། ཡ་ཡ་ནི་ཡང་འཇུག་འདི། ཡང་འཇུག་ས། ཡ་ཡ། ཨོ་ཏྲིས་ཏྲིས་དགོངས་དག་དགོངས་དག་མིང་གཞི་ད་བྱེད་ར། ཨ་ནི་རྗེས་འཇུག་འདི། རྗེས་འཇུག་ག་ཏྲིས་ཏྲིས་ར། ཡང་འཇུག་ད་ག་རང་ས་ར། ཨོ་ཡ་ད་ང་ཚོ་ཡི་གེ་འདི་འདྲའི་སླེབས་ཡོད་ད་ལོ། ཡི་གེ་འདི་འདྲ་བོ་སླེབས་ན། ག་ང་ས་གང་སླེབས་ན་ག་དེ་མིང་གཞི། ང་དེ་རྗེས་འཇུག་ས་དེ་ཡང་འཇུག་བཞག་ར། གའོ་ད་ག་ས་ད་འདྲ་བོ་ཡི་གེ་འདི་འདྲ་བོ་སླེབས་ས་ན་ག་དེ་སྔོན་འཇུག་ད་དེ་མིང་གཞི། ག་དེ་རྗེས་འཇུག་ས་དེ་ཡང་འཇུག་ཧ་གོ་སོང་ར། ཨོ་རྒན་ལགས། ཡ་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 ཡ། ཨོ། ཡ་ད་ངས་ཁྱེད་རང་ཚོ་ངས་དེ་བསྟན་གོ་ལོ། ད་ང་ཚོ་ད་ལྟ་འདི་ཆུད་དོ། ང་ཚོ་ཁྱེད་རང་ཚོ་ག་རེ་ལབ་ན་ང་ཚོ་མིང་གཞི་ཡི་གེ་ག་ཚོད་ཡོད་ལབ་ན། ཀ་ནས་ཨའི་བར་དུ་མིང་གཞི་ཡི་གེ་30་ཡོད་ཨ། རེད་མ་རེད། ཨ་ནི་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་10་ཡོད་རེད་བ། རྗེས་འཇུག་10་དེ་རེད་ད། རྗེས་འཇུག་10་དེ་མིང་གཞི་ཡི་གེ་30་ནང་ལོགས་ལ་ཡོད་རེད། རེད་མ་རེད། རེད། ད་རྗེས་འཇུག་10་བྱས་སྔོན་འཇུག་ག་ཚོད་ཡོད་རེད། ལྔ། སྔོན་འཇུག་ལྔ་དེ་རེད། སྔོན་འཇུག་ལྔ་དེ་ག་རེ་ལབ་ན་རྗེས་འཇུག་10་ནང་ལོགས་ལ་ཡོད་རེད་ད་ལོ། སྤྱིར་བཏང་སྔོན་འཇུག་ལྔ་དེ་ཡང་མིང་གཞི་རེད། སྔོན་འཇུག་རེད། རྗེས་འཇུག་ཆགས་ཀྱི་ཡོད་རེད་ར། ཨོ་ཡ། ཡིན་ན་ཡང་ཁོ་ཚོ་ཕ་གི་ཡི་གེ་བྲིས་པའི་སྐབས་སུ་རེད་ད། ཡི་གེ་བྲིས་པའི་སྐབས་སུ་མིང་གཞི་དང་སྔོན་འཇུག་དང་རྗེས་འཇུག་དེ་ཚོ་ག་འདྲས་ག་འདྲས་ཡིན་མིན་ངས་དེ་བསྟན་དགོས་ལོ། ད་དཔེ་ཆ་བཞག་ན་རོ། དཔེ་ཆ་བཞག་ན་དང་པོ་དེ་ག་འོག་ད་ག་ས་གདའ་ལབ་འདུག་ཨ། ད་དེ་ག་དེ་སྔོན་འཇུག་ཡིན་མིན། ད་དེ་སྔོན་འཇུག་ཡིན་མིན། ག་དེ་སྔོན་འཇུག་ཡིན་མིན། ས་དེ་སྔོན་འཇུག་ཡིན་མིན་ལྟ་དུས་ཙ་ནས་ག་འདྲས་ལྟ་དགོས་ལབ་ན་ཁོ་ཚོ་བསྡད་ས་ས་ཆ་ཅིག་ཡོད་རོ། ས་ཆ་དེ་སྔོན་འཇུག་གི་བསྡད་ས་ས་ཆ་དེ་བསྡད་བྱས་ར། ཨ་ནི་མིང་གཞི་བསྡད་ས་ས་ཆ་དེ་བསྡད་བྱས་ར། རྗེས་འཇུག་གི་བསྡད་ས་ས་ཆ་དེ་བསྡད་བྱས་ར། ཨ་ནི་ཡང་འཇུག་བསྡད་ས་ས་ཆ་དེ་བསྡད་བྱས་ར། མ་གཞི། ཁྱེད་རང་ཚོ་ཨང་རྩིས་སྦྱང་དགོས་ར་རེད་མ་རེད། ཨང་རྩིས་སྦྱང་དགོས་ར་རེད་མ་རེད། ཨོ་རྒན་ལགས། ཨང་རྩིས་སྦྱང་དུས་ང་ཚོ་ག་རེ་ཡོད་རེད། གཅིག་གནས་10་གནས་100་གནས་ལབ་ནས་ཡོད་རེད་བ། ཡ་རེད་མ་རེད། ཁོ་ཚོ་ཨང་ཀི་གཅིག་ག་ཅིག་གནས་ས། ཨ་ནི་10་ག་ཅིག་གནས་ས་ལབ་ནས་ཁག་ཁག་ཡོད་རེད་བ། ཨོ་རྒན། 100་གནས་ས། ཨོ་འདི་ནང་བཞིན་རེད་ད་འདི། ཁོ་ཚོ་བསྡད་ས་སྤྱིར་བཏང་། ཨ་ནི། རྗེས་འཇུག་10་པོ་འདི་མིང་གཞི་རེད་དེ། ཡིན་ན་ཡང་ཁོ་ཚོ་བྲིས་པའི་སྐབས་སུ་ཁོ་ཚོ་ག་བ་ལ་བསྡད་འདུག་ལྟ་དགོས་རེད་ར། ག་བ་ལ་བསྡད་འདུག་ལྟ་ནས་བསྡད་ས་ས་ཆ་མིང་གཞི་ཡོད་ས་དེ་བསྡད་ཡོད་ན་མིང་གཞི་རེད། སྔོན་འཇུག་ཡོད་ས་དེར་བསྡད་ཡོད་ན་སྔོན་འཇུག་ཆགས་དགོས་རེད་ར། ཨོ་རྒན་ལགས། ད་དཔེ་ཆ་བཞག་ན་ག་འོག་ད་ག་ས་གདའ་ལབ་སོང་བ་རེད་མ་རེད། ཨོ་རྒན་ལགས། ག་འོག་ད་ག་ས་གདའ་ལབ་དུས་ལྟ་ད་ཁྱེད་རང་ཚོ་ངས་འདི་གང་ནས་ཕར་ལ་སྔོན་འཇུག་མིང་གཞི་རྗེས་འཇུག་ཡང་འཇུག་ལབ་བྲིས་འདུག་བ། ཨོ་རྒན་ལགས། ད་འདི་ག་འོག་ད་ག་ས་གདའ་ལབ་དུས་ག་དེ་ག་ལ་ཡོད་རེད། ག་དེ་ས་ཆ་དེ་ལ་བསྡད་ཡོད་རེད། ད་འདི་ས་ཆ་དེ་ལ་བསྡད་ཡོད་རེད། འདི་ག་དེ་ས་ཆ་དེ་ལ་བསྡད་ཡོད་རེད། ས་དེ་ས་ཆ་དེ་ལ་བསྡད་ཡོད་རེད་རོ། ཨོ་རྒན་ལགས། ད་འདི་སྐབས་སུ་ག་དེ་ག་རེ་ཆགས་སོང་། རྒན་ལགས་སྔོན་འཇུག་ད་དེ་ག་རེ་རེད། མིང་གཞི། མིང་གཞི། ག་དེ་ག་རེ་རེད། རྗེས་འཇུག་ས་དེ་ག་རེ་རེད། ཡང་འཇུག་རྒན་ལགས་ཡང་། ད་རེད། ག་འོག་ད་ག་ས་གདའ་ལབ་དུས་ག་རེ་རེད། སྔོན་འཇུག་ཡོད་རེད། མིང་གཞི་ཡོད་རེད། རྗེས་འཇུག་ཡོད་རེད། ཡང་འཇུག་ཡོད་རེད། ཚང་མ་ཚང་འདུག་བ་རེད་མ་རེད། རེད་རྒན་ལགས་ཧོ། ད་གཉིས་པ་ང་ཚོ་གཉིས་པ་དེ་ག་རེ་རེད། ག་ང་ས་གང་ར། ཨོ་རྒན་ལགས། ཏིས་གོ་དེ་ན། གམ་པ་མ་ཚོར་རོ། ང་ཏིས་ནོར་ཤི་དེ་ལ་ཏིས་གོ། གཉིས་པ་དེ་ང་ནོར་ཚར་འདུག། I know. གཉིས་པ་དེ་ནོར་ཚར་འདུག་ར་ག། ང་ས་གང་བྱེད་ར། ཨ་ནི་ཀ་བྱེད་ར། དགོངས་དག་དགོངས་དག། 40་བྱེད་ར། ཀ་49་ན་བྱེད་ར། ད། ཡ་ཡ་ཡ། ད་དུས་ཚོད་དེ་གོ་ས་གང་པ་མ་ཚང་ཨ། ཨོ་རྒན་ལགས། ཡ། ད་ནི་དེ་རེད་ད། ད་ང་ཚོ་ག་ང་ས་གང་གཉིས་པ་དེ་ག་རེ། ག་ང་ས་གང་རོ། རྒན་ལགས། ཨོ་རྒན་ལགས། ག་ང་ས་གང་ལབ་དང་ག་འོག་ད་ག་ས་གདའ་ལབ་དུས་ག་གཉིས་ཀ་སྤྱིར་བཏང་ག་གཉིས་ཀ་དང་པོ་འདུག་འདུག་མི་འདུག། ཡིན་ན་འདི་ག་དེ་ག་རེ། སྔོན་འཇུག་རོ། རྒན་ལགས་སྔོན་འཇུག། འདི་ག་དེ་ག་རེ། མིང་གཞི། རྒན་ལགས། འདི་ག་དེ། འདི་ག་དེ་མིང་གཞི་ཡིན་པའི་རྒྱུ་མཚན་ག་རེ་ལབ་ན་འདི་ག་དེ་བསྡད་ས་ཁོ་རང་ག་ལ་བསྡད་ཡོད་ལབ་ན་འདི་ལ་བསྡད་ཡོད་རེད་རོ། མིང་གཞི་ཡོད་ས་ཆ་དེ་ལ། རོ། འདི་ཁ་དེ་ཁའུ་ད་ཁ་ས་ད་ལ་ཁ་དེ་སྔོན་འཇུག་ཡོད་ས་ས་ཆ་འདིར་དེ་རེད་ར། ཨའུ་ས་ར། ཨོ་ཡ། ག་ང་ས་གངས། ང་དེ་རྗེས་འཇུག་བྱས། ས་དེ་ཡང་འཇུག་བྱས་ར། ཨ་ནི་ཀ་ཞབས་ཀྱུ་ཀུ་ན་ད་ཀུན་ལ་ར། ཀ་ཞབས་ཀྱུ་ཀུ་ན་ད་ཀུན་ལབ་དུས་ཀ་དེ་ག་རེ། མིང་གཞི་བྱས་ར། ན་དེ་རྗེས་འཇུག་བྱས། ད་དེ་ག་རེ། ཡང་འཇུག་ཡང་། ཁྱེད་རང་ཚོ་འདི་རེད། ད་ཡང་འཇུག་ངས་ལབ་ཡོད་མ་རེད། ཡང་འཇུག་དེ་ལ་ཡི་གེ་གཉིས་མ་གཏོགས་ཡོད་མ་རེད་ལོ། ཡང་འཇུག་དེ་ལ་ས་དང་ད། ཡང་འཇུག་ཡི་གེ་གཉིས་མ་གཏོགས་ཡོད་མ་རེད་ལོ། ས་དང་ད། ཨོ་རྒན་ལགས། ཨའུ་ས་ར། ཨོ་རྒན་ལགས། ཡ་ཡ་ཡ་ཡ། ད་འདི་བྱས་ར། ད་སྔོན་འཇུག་ལྔ། སྔོན་འཇུག་ལྔ་དེ་ག་རེ་རེད་ལབ་ན། སྔོན་འཇུག་ལྔ་ནི་ག་ད་བ་མ་ཝ་བྱས་ར། ཨའུ་སང་། ཨ་ནི་རྗེས་འཇུག་བཅུ། རྗེས་འཇུག་བཅུ་བྱས་ར། རྗེས་འཇུག་བཅུ་དེ་ག་ང་ད་ན་བ་མ་ཝ་ར་ལ་ས་བྱས་ར། རྗེས་འཇུག་བཅུ། འདི་རྗེས་ལ་ང་ཚོ་མིང་གཞི་བྱས་ར། མིང་གཞི་ག་ཚོད་ཡོད་རེད་ལབ་ན། མིང་གཞི་30་བྱས་ར། མིང་གཞི་30། ཀ་ནས་ཨའི་བར་དུ་ཡི་གེ་30་དེ་མིང་གཞི་ཡི་གེ་30་བྱས་ར། ཨོ་རྒན་ལགས། ཡ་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 ཡ། ད་ང་ཚོ་འདི་ཡིན་གཅིག་སྔོན་འཇུག་དང་མིང་གཞི་རྗེས་འཇུག་རེད། ད་འདི་གསུམ་དེ་ཁྱེད་རང་ཚང་མ་ཡག་པོ་ཧ་གོ་ཡོད་རེ་བ་ཡོད་ལོ། ཨོ་རྒན་ལགས། ཡ་ཡ། ད་འདི་ནས་ང་ཚོ་འགོ་བྱེད་འགོ་བྱེད་ལས་ལས་ཚར་ར། ཨ་ནི་ངེད་ཀྱིས་མ་མིག་བསྟན་ཙམ་བྱེད་དགོས་ར། ཨ་ནི་ཁྱེད་རང་ཚོ་དྲན་པ་གསོ་ཡ་ཆེད་དུ་ར། མགོ་ཅན་འདི་ལ་དང་པོ། དང་པོ་འདི་ག་རེ་རེད་ལབ་ན། དང་པོ་འདི་ར་མགོ་ཅན་བྱས་ར། ར་མགོ་ཅན་འདི་ལ་ག་ཚོད་ཡོད་རེད་ལབ་ན། ར་མགོ་ཅན་12་ཡོད་རེད། ཧ་གོ་སོང་ར། ཨོ་རྒན་ལགས། ར་མགོ་ཅན་12། ཁྱེད་རང་ཚོ་འདི་སྔོན་ལ་ང་ཚོ་ར་མགོ་ཅན་སྦྱངས་པའི་སྐབས་སུ་ར་མགོ་ཅན་ཚོ་བྲིས་བཞག་ཡོད། བྲིས་ཡོད། ཨོ་རྒན་ལགས། ཡ་ཡ། ར་མགོ་ཅན་ག་ཚོད་ཡོད་རེད་ལབ་ན། ར་མགོ་ཅན་12་བྱས་ར། ཨོ་རེད་རྒན་ལགས། ཨོ་ཡ། ད་འདི་རྗེས་ལ་ང་ཚོ་ས་མགོ་ཅན་འགྲོ་གི་ར། ཨ་ནི་ལ་མགོ་ཅན། ལ་མགོ་ཅན་ག་ཚོད་ཡོད་རེད་ལབ་ན། ལ་མགོ་ཅན་10་ཡོད་རེད་ལོ། ལགས་སོ། ཨོ་ཡ། ལ་མགོ་ཅན་འབྲི་དུས་རེད། ད་ལ་མགོ་ཅན་འབྲི་དུས་འདི་འདྲ་བོ་10་དེ་མ་གཏོགས་གཞན་པ་ཡང་བྲིས་ཡོད་མ་རེད་ལོ། གཞན་པ། དཔེར་ན། འདི་ནང་ལོགས་ཡོང་ཆོག་མ་གཏོགས། ལ་མགོ་ཅན་འབྲི་དུས་ཡང་ཨ་ནི་ལ་ལ་ཅིག་བྲིས། དེ་འོག་ལ་ཨ་འདྲ་བོ་ཅིག་བྲིས་ན་འགྲིག་མ་རེད་ལོ། ལ་ཨ་བཏགས་འདྲ་བོ་བྲིས་ན་འགྲིག་མ་རེད། འདི་ནང་ལ་གང་ཡོད་པ་དེ་རེད་མ་གཏོགས་གཞན་པ་ཡོད་མ་རེད་ལོ། ཨོ་རྒན་ལགས། ཡ་ཡ། ལ་མགོ་ཅན་10་བྱས་ར། ཨ་ནི་འདི་རྗེས་ལ་ང་ཚོ་གསུམ་པ་དེ་ག་རེ་ལབ་ན། ས་མགོ་ཅན་ར། ས་མགོ་ཅན་ག་ཚོད་ཡོད་རེད་ལབ་ན། ས་མགོ་ཅན། ས་མགོ་ཅན་11་ཡོད་རེད་ར། 11་རེད་མ་རེད། རེད་རྒན་ལགས། ཨོ་རྒན་ལགས། ཨོ་ཡ། ད་འདི་ང་ཚོ་ག་རེ་ལབ་སོང་། ར་མགོ་ཅན་12། ལ་མགོ་ཅན་10། ས་མགོ་ཅན། 11། 11། ད་འདི་མ་ར་མགོ་ཅན་ལ་མགོ་ཡང་མགོ་ཅན། མགོ་ཅན་ཡི་གེ་ག་ཚོད་ཡོད་ལབ་སོང་ན། མགོ་ཅན་ཡི་གེ་གསུམ་ར། ཨོ་རྒན་ལགས། ཨོ་ཡ་ཨོ་ཡ་ཨོ་ཡ། ད་འདི་རེད། ད་འདི་ཚང་དེ་དེ་ཚོ་ཡག་པོ་ཧ་གོ་ཚར་ན་དཔེ་ཡག་པོ་ཧ་གོ་ཚར། ད་ཁྱོད་ཚོ་ལོ་ཡི་གེ་རྨང་གཞི་རུ་ཚང་ཡག་པོ་ཧ་གོ་ཚར་རེད་ལོ། ཡ་ཡ། ཡི་གེ་དང་པོ་ང་ཚོའི་འགྲོ་སྟངས་འདི་དཔེ་ཡག་པོ་ཧ་གོ་ཚར་རེད། ད་འདི་ནས་དེ་ཡིན། ད་འདི་ནས་ང་ཚོ་དེ་རིང་ཡི་གེ་རྣམས་བསྡུས་ཀློག་ཡང་མིན་ན་སྦྱོར་ཀློག་ར། ཨ་ནི་དང་པོ་དེ་ལ་དེ་སུ་དེ་ནམ་མཁའ་ཀློག་དང་། དེ་ནམ་མཁའ་ལགས་ཡོད། བསྟན་འཛིན་ནམ་མཁའ་ལགས། ལགས། ཨ་སུ་དེ་ཀློག་དང་། ངའི་ཁྱིམ་མཚེས་ཚང་། ངའི། ང་འ་ག་ངའི། ག་ཡ་བཏགས་གྱ་ཁྱི་མ། མ་རེད། ཁྱིམ། ངའི་ཁྱིམ་ཚང་ནི་ལབ་ནས་ཀློག་དང་། ངའི་ཁྱིམ་ཚང་ནི་ཞིང་པའི་ཁྱིམ་ཚང་ཞིག་རེད། ཨོ་ཡ། ཡག་པོ་ཀློག་ཡག་པོ་ཀློག་ཨ་ནི་དེ་རྗེས་ལ་དེ་རྣམ་རྒྱལ་ལགས་ཀློག་དང་། དེ་རྣམ་རྒྱལ་ལགས། བ། པ་ལ་ཁ་ས་ལགས། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་མ་རེད། པ་ལགས་ཀྱིས་ལབ་ནས་ཀློག་དང་ལོ། མཉམ་དུ། པ་ལགས་ཀྱིས་ཉིན་ལྟར་རྟ་ཁོ་ས་ཁ། གའོ། གའོ་ས་ན་རོ་སོ། སོ། ས་ཀ་བཏགས་སྐ། ཡ་བཏགས་ཡྱ་ན་རོ་ཡོ། ང་སྐྱོང་། ཚང་། ཏ་ཉ་ཚང་ནང་ནས་ཞུགས་པ་དང་། ད་དེ་ང་དེ་ང་ཚོ་གོང་ས་མཆོག་ཡིན་པ། གོང་ས་མཆོག་ངའི་ཁྱིམ་ཚང་ནི་ཞིང་པའི་ཁྱིམ་ཚང་ཞིག་ཞིང་ཁ་ལས་ཀ་བྱས་ནས་འགྲོ་མཁན་ཅིག་རེད་ལ་ར། གོང་ས་མཆོག་ཁྱིམ་ཚང་དེ་ཕེ་མི་ལི་ཁྱིམ་ཚང་ལབ་ན་ར། ཞིང་པའི་ལས་ཀ་བྱེད། ཞིང་པ་ལབ་ན་ཧ་གོ་ས་ར། ཕར་མར་ལབ་ན་ར། ཕར་མར། ཕར་མར་ར། ཨོ་ཀེ་ལ་ཕརམ། ཨོ་དེ་ལ་ར། ད་གོང་ས་མཆོག་པཱ་ལགས་དེ་ག་རེ་བྱེད་དགོས་རེད་ལབ་ན། ཉི་མ་རྟག་པར་ར་གི་རྟ་དེ་རྟ་ལ་ཁ་ལག་འདྲ་བོ་སྤྲད་ཡ་དང་རྟ་ལ་དེ་ཚོ་ལྟ་དགོས་རེད་ལ་ར། ཨ་ནི་རྟ་ཚུར་ཉོ་ཡ་དང་རྟ་ཕར་ཚོང་རྒྱག་ནས་རྟ་ཚོང་རྒྱག་དགོས་རེད་ལ་ར། ཨོ་ཀེ་ལ། ཡ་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 ཡ། ཨ་ནི་དེ་རྗེས་ལ་ཨ་ནི་དེ་ཡིན་ད། དེ་རྗེས་ལ། དེ་བསོད་ནམས་ལགས་ཡོད། དེ་བསོད་ནམས་ལགས། ཡོད་ཡོད། ལགས་སོ། དེ་ཀློག་ད། མཉམ་དུ་ཀློག་ཡ་དེ་རེད་ད། དེ་ཀློག་ཨོ་ཀེ། ངའི་ཁྱིམ་དུ་ཨ་མའི་ལགས་སྐྱེ་ནང་ལས་ལ་རོགས་པ་བྱས་ཏེ་སྡོད་ཀྱི་ཡོད། གོང་ས་མཆོག་གིས་ངེད་ཀྱི་ཁྱིམ་ནང་ལོགས་ལ་ཨ་མ་ལགས་ཀྱི་ནང་ལས་ལ་རོགས་པ་བྱེད་བསྡད་ཀྱི་ཡོད་ཟེར་ར། འདི་གོང་ས་མཆོག་རེད། དེ་ཨ་མ་ལགས་ར། དེ་རོགས་པ་བྱེད་བསྡད་ཀྱི་ཡོད་ལ། ཨོ་ཀེ་ཨོ་ཀེ། ཡ་དེ་གཅིག་ལ་ཨ་ནི་དེ་ཆུ་ཚོད་ལ་ཀློག་ད་དེ། ང་ཚོ་ནི་ང་དགོངས་དག་དེ་སྐོར། ཀློག་ད་དེ་ཆུ་ཚོད་ལ། ང་ཚོ་ནི་དང་འདྲ་བོ་ཞོག་ཁོག་སོགས་འདེབས་ལས་ཁྱེད་མ་རེད་བཤད་ཀྱི་ཡོད། ཡ་ཡ། ད་ང་ཚོས་ལ་གོང་ས་མཆོག་ང་ཚོས་ག་རེ་བྱེད་ཀྱི་རེད། ནས་ལབ་ན་ང་ཚོ་ཧ་གོ་ར། རྩམ་པ་བཟོ་ཡ་དེ་འདྲ་ར། ནས་དང་ཨ་ནི་བྲ་བོ་ལབ་ན་ཡང་མེ་ཏོག་ཅིག་ཡོད་རེད། དེ་དང་ཨ་ནི་ཞོག་ཁོག་དེ་ཚོ་ཟ་གི་ཡོད་ལ་ར། ཞིང་ཁ་འདེབས་ནས་ལས་ཀ་བྱེད་ཀྱི་ཡོད་ལབ་དགོས་རེད་ར། ཨོ་ཀེ་ལ། ཡ་ཡ་ཡ། དེ་རྗེས་ལ་བསྟན་འཛིན་ཀུན་བཟང་ལགས་ཡིན་ན། བསྟན་འཛིན་ཀུན་བཟང་ལགས། བསྟན་འཛིན་ཀུན་བཟང་ལགས། མཉམ་དུ་ཀློག་དང་། འོན་ཀྱང་ལབ་ནས་མཉམ་དུ་ཀློག་དང་། མཉམ་དུ། འོན་ཀྱང་ལབ་ནས་ཀློག་དང་། འོན་ཀྱང་ང་ཚོ་དེ་ལས་བྱིས་པ་བུད་དེ་ཚོ་ག་ཚོ་ཁ་གཅིག་པུ་མིན་ར། འོན་ཀྱང་ང་ཚོས་འདེབས་ལས་བྱས་པ་ས་བོན་དེ་ཚོ་གཅིག་པུ་མིན་ལ་ར། ཡ་ཡ་ཡ། ང་འདི་རྗེས་ལ་ཨ་ནི་འདི་ལ་བསྟན་ཆོས་བསྟན་ལ་ཀློག་དང་དེ། ང་རང་ཆུང་ཆུང་སྐབས་ཨ་མ་ལགས་ཀྱིས་བྱམས་བརྩེ་མེད་པའི་བཟང་པོ་ཞིག་ལ་ལན་དངོས་ཀྱི་གནད་དོན་ཏེ། གོང་ས་མཆོག་ང་རང་ཆུང་ཆུང་སྐབས་ཨ་མ་ལགས་ཀྱིས་བྱམས་པོ་བྱེད་ཀྱི་འདུག་ལབ་དགོས་རེད་ར། ཡ་ཡ་ཡ། ཨ་ནི་འགྲིག་འདུག་འགྲིག་འདུག་དེ་རྗེས་ལ་དེ་བྱམས་པའི་ལགས་དེ་ཀློག་དང་། དེ་བྱམས་པའི་ལགས། ང་ཡི་སེམས་རྒྱུད་ལ་བྱམས་བརྩེ་ཡི་ས་བོན་གཏོད་གནང་བ་དང་། གོང་ས་མཆོག་ཆུང་ཆུང་སྐབས་སུ་གོང་ས་མཆོག་ཨ་མ་ལགས་ཀྱིས་གོང་ས་མཆོག་ལ་ཁྱེད་རང་ལ་མི་གཞན་པ་ལ་བྱམས་པོ་བྱེད་དགོས་རེད་ད། སེམས་ཅན་གཞན་པ་ལ་གནོད་པ་བྱས་ཡོད་མ་རེད་ད་ལབ་ནས་ཨ་མ་གིས་བསླབ་བྱ་བྱས་ནས་སོ་སོ་གོང་ས་མཆོག་སེམས་པ་བཟང་པོ་ཆགས་སོང་ལབ་དགོས་རེད་ར། ཨོ་ཀེ་ལགས། ཡ་ཝེ། དེ་ནས་དེ་རྗེས་ལ་གྲོགས་མོ་བསམ་གཏན་ལགས། ཨ་མ་ལགས། ཨ་མ་ལགས། ཨ་མ་ལགས་ཀྱིས། ཨ་མ་ལགས་ཀྱིས་ང་བརྩེ་བའི་ཟས་བཅུད། ཟས་བཅུད་ཁོ་ནས། ཚོགས་ཆེན་གནང་བ་རེད། ཨ་ཡ། ཨ་ནི་ཀེས་ལྷ་སྐྱིད་ལགས་ཀློག་དང་། དེ་ཐ་མ་རེད་ལོ། ཀེས་ལྷ་སྐྱིད་ལགས་དེ་ཀློག་དང་། ཨ་མ་ལགས་ཀྱིས་ང་བཙལ་བ་གི་ཡི། སེ་ཅུ། ཁོ་ནི། ཁོ་ནི་གསོ་སྦྱོང་། གསོ་སྦྱོང་། གནང་བ་རེད། གནང་བ་རེད། གོང་ས་མཆོག་ཆུང་ཆུང་སྐབས་སུ་གོང་ས་མཆོག་ཁོང་གི་ཨ་མ་ལགས་ཀྱིས་ཨ་ནི་བརྩེ་བ་བྱས་ནས་ཡ་བྱམས་སྐྱོང་བྱས་ནས་ཡག་པོ་བྱས་ནས་དེ་བྱས་སོང་གསུང་གི་རེད་ར། ཡ་ཡ་བ་ཡ། ཨ་ནི་ད་ཕལ་ཆེར་དེ་རིང་ཐ་མ་དེ་རེད་ར། ཨ་ནི་དེ་རིང་ཐབས་ཤེས་ད་ག་རང་ཚར་བ་བྱེད་ར། ཡ་ཡ། ཨ་ནི་ཆུ་ཚོད་ཡང་ཏག་ཏག་འགྲོ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ང་ཚོ་དེ་འདྲ་བྱེད་མ་རྒྱག་མ་རེད། བའི་བའི། ཡ་ཡ། ཨ་ནི་ཚང་མ་ཚེ་རིང་ལོ། ཚེ་རིང་། ཚེ་རིང་། ཡ་ཡ། ཨ་ནི་གཅིག་ལ་གཅིག་ཡང་ལོ་དུང་ར་གཅིག་མ། ཨོ་ཀེ་ལ་བའི་བའི།